སྒྲོན་སེ་སྒྲོན་སེ་ཤེས་ཡག་པོ་བཏང་། Good girl. Good girl, yes, good girl. You are pass. ཨ་ཤི་ཉི་མ་ངོ་ཚོ། ཧོ་སུ་རེད། བསྟན་འཛིན་འདོད་གསལ་ལགས་ཐུགས་རྗེ་གནང་། རྣམ་པ་ཚོ་ཕྱག་ཚ་པོ་ཡིན་ཡང་བསྐྱར་ཅིག་བརྡབ་རོགས་གནང་། དེ་ནི་ད་ང་ཚོ་དེ་ ལག་པ་ན་སྐེ། ད་ཅི་ལེ་ཚན་བཟོས་ཡོད་རེད། ལེ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། རྩེད་མོ་ཞུ་ཡིན། ལེ་ཚན་ཁ་ཤས་ཅིག་ཡོད། ལེ་ཚན་གཅིག་གྲུབ་ནས་ལེ་ཚན་གཉིས་པ་ད་ལྟ་འགོ་ཚུགས་ཚར་ཟིན། དེ་རིང་ར་མི་མང་པོ་འདུག་བསྟན་འཛིན་འདོད་གསལ་ལགས་བཏང་གནང་སོང་། ཨ་ནི་རྣམ་པ་ཚོ་ལ་ད་ལྟ་དེ་རང་གི་འགོ་ཁྲིད་ཚོགས་ཆུང་ནས་སེ་ལེ་བྷི་རི་ཊི་རང་ཚོ་བོད་པ་ཡོད་ཨ་ལེ་དུ་ལས་སྐོར་བྱས་མ་རེད། ཅུང་ལ་ཡར་ཕེབས་རོགས་གནང་། བོད་པ་ཡོད་ན་མེད་ན་རེད་ད་སིང་གར། ཅུང་ལ། ཁོང་ཚོ་ལྟ་ག་ལེ་དུ་ལས་མ་རེད། ཧྥི་རི་ན་རེད་པེ་ཤ་པེ་ཤ་སྤྲད་དགོས་ན་རེད་ལེ་ལེ་རེད་ད། ང་ཚོ་དེ་གོ་སྒྲིག་ཚོགས་ཆུང་ངོས་ནས་ཡ་རྣམ་པ་ཚོ་ལ་འབོད་སྐུལ་ཐུང་ཐུང་ཅིག་ཞུ་ཡས་ཡོད། ཁར་ད་ལའིཀ་ཅིག་མ་སྤྲད་ འབོད་སྐུལ་ཐུང་ཐུང་དེ་ཞུ་བའི་སྔོན་ལ་ཡ་དྲན་སྐུལ་ཞིག་ཞུ་ཡས་ཡོད། ལའིཀ་ཅིག་སྤྲད་ཤོག་ད། དེ་ངའི་དྲན་སྐུལ་དེ། ལག་པ་ན་ན་ཅི་དེ་ལས་ལའིཀ་པུ་ར། སེམས་ནང་ལ་ཡོད་རེད་བསམ་གྱི་འདུག་ཕྱི་ལོ་1980་ནང་ལ་ཡ་ཞོགས་ཀས་ནམ་ལངས་པ་དང་སྐད་ག་རེ་གོ་གི་རེད་ང་ཚོ། བ་ཕྱུགས་བཏང་ཤོག་བ་ཕྱུགས་བཏང་ཤོག་ག་ལ་སོང་། དེ་ནས་ཕར་ཚུར་ཁྲིད་པ་དང་ཕྲུ་གུ་ངུ་སྐད་རྐྱང་རྐྱང་ཡོད། ཕྲུ་གུ་ངུ་སྐད། ད་དེང་སང་ག་པར་ཕྱིན་ནས་ཁྱི་མེད། ཁྱི་སྐད་མ་གཏོགས་ཟེར། ད་དེ་ནས་ཀྱི་དུས་ཚོད་འགྱུར་བ་ཐེབས་ཤག་བྱས་ཙང་ང་ཚོ་སྲོལ་རྒྱུན་དེ་གལ་ཆེན་པོ་རེད་ཤག་མི་རིགས་འཕེལ་རྒྱས་དང་བ་ཕྱུགས་གསོ་སྐྱོང་དེ་ལ་ཡང་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ནས་ཡང་འདི་གཅིག་ཞུ་ཡས་ཡིན། ད་ངས་འབོད་སྐུལ་ཞུ་ཡས་གཙོ་བོ་གཅིག་ག་རེ་ཞུ་ཡིན་ན། ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད། ང་ཚོའི་ལག་པ་འདི་གསེར་ཡིན། ཁ་འདི་དུག་ཡིན་ཟེར་གྱི་ཡོད་རེད་བ། ཁ་གང་བྱུང་མང་བྱུང་བཤད་ཡོད་བ། ལག་པ་གསེར་གྱི་ལས་ཀ་ཡག་པོ་བྱེད་ལག་གསེར་ཁ་དུག་དེ་འདྲ་སོང་ཙང་ང་ཚོའི་དེ་གད་སྙིགས་བླུགས་ས་ཐབ་སྒོར་སྒང་ལ་བཞག་བཞག་ཡོད། ལག་གསེར་ཁ་དུག་ནས་ར་མིག་ཀོབ་ར་ཡིན་ཟེར། གད་སྙིགས་བླུགས་སའི་ནང་བླུགས་བཞག་རོགས་གནང་། མིག་ན་གི་ནས། དུག་ཚོགས་གློད་འགྲོ་གི་རེད། དེ་ནས་དམིགས་བསལ་ཞུ་ཡས་དེ་ག་རེ་ཞུ་ཡིན་ན། ད་རིང་སྡིངས་ཆ་འདི་ག་འདྲས་ཡོད་པ་དེ་ཚང་མ་དུས་ཚོད་ལས་སང་ཉིན་སློབ་གྲྭའི་གི་མར་ཆི་པཱ་སི་གནང་ཡས་རེད། དེ་འདྲས་སོང་ཙང་ང་ཚོ་དེ་དང་བླངས་པ་མ་ཉུང་བ་ཞིག་ཡོད། ཡིན་ནའི་གཟིགས་མོ་གྲུབ་པ་དང་ཞབས་བཀྱག་དུས་ཚོད་གློད་རོགས་གནང་། ད་རིང་ང་ཚོ་སྒོར་གཞས་མེད། སང་ཉིན་གནངས་ཉིན་ནས་སློབ་གྲྭའི་གི་དེ་རེད་བ། དམིགས་བསལ་གྱི་ད་སློབ་ཕྲུག་དུས་དྲན་སྲུང་བརྩི་ཞུ་བ་རེད། དེ་ལ་བརྟེན་ནས། དེ་ཐུགས་ལ་བཞག་པ་དང་ད་ངས་ད་ལྟའི་འབོད་སྐུལ་ཞུ་ཡས་དེ་ལག་པ་དེ་གསེར་རེད། གསེར་དེ་བེད་སྤྱོད་བྱས་ནས་གད་སྙིགས་དེ་གད་སྙིགས་བླུགས་ས་བླུགས་རོགས་གནང་། རེད་རེད། དེ་མ་ཞབས་བཀྱག་དེ་ཚོ་དེ་ཕར་ཟུར་ལ་བཞག་ཡས་ང་ ཚོ་བདེན་པ་རེད་ད། མིག་དཔེ་བསྟན་གྱི་དེ་ནང་བཞིན་བྱས་ན་ མི་ནི་ཕར་ཚུར་གཡོ་ཡས་མ་རེད། ཚང་མ་ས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 ་